This morning, I'll be launching the 2022 Human Rights Report. སྤྱི་ཟླ་3་པའི་ཚེས་20་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་ཕྱི་སྲིད་ལས་ཁུངས་ཀྱི་2022་ལོའི་རྒྱལ་སྤྱིའི་ཡུལ་གྲུ་གང་སའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལོ་འཁོར་གྱི་སྙན་ཐོ་འདོན་སྤེལ་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་རེའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ད་རྒྱལ་སྤྱིའི་གི་རྒྱལ་ཁབ་ཚང་མའི་གི་ནང་ལོགས་ཀྱི་གནས་སྟངས་དེ་ཚོ་འགྲེལ་བརྗོད་བྱེད་དགོས་ཡ་དེ་ཨ་མི་རི་ཀའི་གཞུང་གིས་གཏན་འབེབས་གནང་བའི་སྲིད་བྱུས་ཆགས་བསྡད་ཡོད་རེད། ད་འདིའི་ནང་ནས་བོད་ཀྱི་གནད་དོན་ཐོག་ལ་ད་ལྟའི་འདིའི་གི་གསལ་པོ་བྱེད་ཡ་གང་འདུག་ཟེར་ན། མདོར་བསྡུས་པས་ན་འདས་པའི་དེ་མ་ཐག་པའི་ལོ་འདིའི་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་གནད་འགག་ཆེན་པོའི་ཐོག་ནས་ཅིག་གདུག་རྩུབ་ཅན་དང་ཅིག་རྡོག་རོལ་བཏང་བའི་གནས་སྟངས་ཅིག་འདུག་ཟེར་སོགས་ཅིག་ཁོང་ཚོས་འདི་ནང་ཕྱོགས་བསྡོམས་ཅིག་གནང་པ་ཅིག་ཆགས་བསྡད་ཤག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གོང་ཞུས་སྙན་ཐོའི་ནང་བོད་སྐོར་ཟུར་སྦྱར་ཤོག་གྲངས་27་ཅན་ཞིག་འདོན་སྤེལ་གྱིས། བོད་ཀྱི་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལགས་དང་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་བཙོན་པའི་ཐོ་གཞུང་ནས་མིང་གཞུང་འབུར་འདོན་གནང་འདུག་པ་མ་ཚད། ད་དུང་སྤྱི་ཚོགས་དྲ་རྒྱའི་ཐོག་ལ་རང་དབང་མེད་པར་རྒྱ་གཞུང་གི་རྣོ་ངར་ཆེན་པོ་བརྩིས་པ། དཔེར་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལྟ་ཀློག་ཐུབ་རྒྱུ་མེད་པའི་བཀག་སྡོམ་དང་། བོད་རང་སྐྱོང་ལྗོངས་ཟེར་བ་དང་བོད་མིའི་ས་ཁུལ་གཞན་གྱི་ནང་རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ་དང་གཞུང་འབྲེལ་མ་ཡིན་པའི་ཕྱི་རྒྱལ་རོགས་ཚོགས་ཁག་ལ་རྒྱ་ནག་གཞུང་གིས་དོ་དམ་དང་དྲི་རྩད་བྱེད་བཞིན་པ། དེ་བཞིན་ཚོགས་པ་ཕྱིར་བསྡུ་བྱེད་མུས་ཡིན་པ་བཀོད་འདུག་ལ། ཡང་ཤེས་ཡོན་སློབ་གསོའི་ཐད་ནས་བོད་ནང་དང་ནང་སོག་དེ་བཞིན་ཤར་ཏུར་ཀི་སི་ཐན་བཅས་པའི་ནང་ལོ་རྒྱུས་དང་ཆབ་སྲིད་ཀྱི་སློབ་ཚན་བཅས་པ་རྒྱ་མིའི་སྤྱི་སྐད་ཐོག་ནས་སློབ་ཁྲིད་བྱེད་དུ་བཅུག་དགོས་པའི་ཆ་རྐྱེན་དུ་བཏོན་ནས། ཉམས་ཞིབ་པ་ཚོས་ཐུན་མོང་མ་ཡིན་པའི་མི་རིགས་དེ་དག་གི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་གི་ཡོད་པ་བརྗོད་བཞིན་ཡོད་ལུགས་ལུང་འདྲེན་གནང་འདུག། གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཡིན་ནའི་རེད། ཨ་མི་རི་ཀ་གཞུང་ཡིན་ནའི་རེད། གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་བོད་ནང་གི་གནད་དོན་ཐོག་ལ་ཐུགས་སྣང་གནང་བྱས་སྙན་ཐོ་འདི་འདྲ་བཏོན་དགོས་ཡ་གི་རྒྱུ་མཚན་དང་ཅིག་གནད་འགག་སོར་གཉིས་ཆགས་འདུག། ཕྱོགས་གཅིག་ནས་འདི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་གནད་དོན་ཐོག་ལ་དོ་སྣང་གནང་གི་ཡོད་པ་དེ་ཅིག་མངོན་གསལ་དོད་པོ་སྟོན་བྱས། འདི་བོད་དང་བོད་མི་ཚོ་ལ་ཡིན་ནའི་ཅིག་སེམས་ཤུགས་ཕར་མ་ཆག་ཡ་དོན་དག་དང་། ཅིག་ཁོང་རྣམ་པ་ཚོའི་གནད་དོན་ཐོག་ལ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་བྱེད་མཁན་འདུག་བསམ་བློ་སོར་བྱས་པ་ཅིག་འདི་ཆགས་འདུག། གཉིས་པ་དེ་རྒྱ་ནག་གཞུང་ནང་ལ་ཡིན་ན་ཆབ་སྲིད་ཀྱི་སྔོན་བརྡ་ཅིག་ཆགས་འདུག། གང་ཡིན་ཞུས་པ་ན། སྙན་ཐོ་འདི་ད་འདི་གོང་དུ་བཀའ་མོལ་ཞུས་པ་ནང་བཞིན། བོད་ཀྱི་ཐོག་ལ་དམིགས་བསལ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གནད་དོན་ཐོག་སྙན་ཐོ་དང་མ་འདྲ་བ་ཅིག་དམིགས་བསལ་བཏོན་དགོས་ཡ་དེ། ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་ཐོག་ལ་དམིགས་བསལ་ཐུགས་སྣང་གནང་གི་ཡོད་པའི་གི་མཚོན་རྟགས་ཅིག་ཆགས་འདུག། འདི་ཡིན་དུས་ཇི་སྲིད་རྒྱ་ནག་གཞུང་གིས་བོད་ཀྱི་དཀའ་རྙོག་དེ་མེད་པ་བཟོས་པ་ཅིག་ཆགས་ཡ་ད་བོད་ནང་བོད་མིའི་གཞི་རྩའི་ཐོབ་ཐང་དེ་ཚོ་མ་སྤྲད་བར་དུ། ཨ་མི་རི་ཀ་གཞུང་གིས་ད་གནད་དོན་འདི་ཚོའི་ཐོག་ལ་མུ་མཐུད་དུ་འགྲེལ་བརྗོད་གནང་ཡས་ཡིན་པའི་དམིགས་སུ་བཀར་ནས་གནང་གི་ཡིན་པ་དེ་ད་རེས་ཀྱི་སྙན་ཐོ་འདིའི་བརྒྱུད་ནས་གསལ་ཡིན་དུས། དོན་དག་འདིའི་ཐོག་ནས་འདི་གནད་འགག་ཆགས་འདུག། Human rights are universal. སྙན་ཐོ་འདོན་པའི་སྐབས་ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་ཐོག་གི་སྙན་ཐོའི་ནང་རྒྱ་ནག་དམར་ཤོག་ཚོགས་པས་བོད་ནང་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་མུ་མཐུད་གཏོང་བཞིན་ཡོད་པའི་སྐོར་གསུངས་ཤིང་། དེའི་ཁོངས་སུ་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་རྩ་མེད་བཟོ་ཐབས་ཀྱི་ནག་ཉེས་བསགས་ཀྱི་ཡོད་པ། བོད་ནང་གི་བོད་མི་རྣམས་ལ་དྲག་གནོན་བྱེད་མུས་ཡིན་པ། ཧོང་ཀོང་མི་མང་གི་གཞི་རྩའི་རང་དབང་གི་ཐོབ་ཐང་ཐོག་ལ་དམ་དྲག་བཀག་སྡོམ་བྱེད་མུས་དང་། དེ་བཞིན་རྒྱ་ནག་སྐམ་སའི་ནང་གཞི་རྩའི་རང་དབང་དང་ཐོབ་ཐང་ལོངས་སུ་སྤྱོད་མཁན་ཚོར་དྲག་གནོན་བྱེད་བཞིན་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད།